ཞེ་གཉིས་པ། ཨ་ལ་ཝ་ཀ་ཞེས་པའི་སྲིན་པོ་མི་ཟན་ཞིག་ཨ་ལ་ཝ་ཀ་ཞེས་པའི་སྲིན་པོ་དེ་ནི་ཨ་ལ་ཝའི་གྲོང་ཁྱེར་དང་ཐག་མི་རིང་སར་འཚོ་སྡོད་བྱེད་ཀྱི་ཡོད་ཅིང་། ཁོས་རང་ཉིད་ཀྱི་འགྱིང་རྔམ་དང་སྟོབས་ཤུགས། སྤྱང་གྲུང་སོགས་ལ་བརྟེན་ནས་མི་ཤ་ཟས་སུ་བསྟེན་ཏེ་འཚོ་སྡོད་བྱས་པས་ཁོའི་མིང་ལ་སྲིན་པོ་ཞེས་ཐོགས་པ་ཞིག་རེད། ཉིན་ཞིག་ཨ་ལ་ཝའི་རྒྱལ་པོ་ནགས་ཚལ་ཁྲོད་དུ་ཤ་བ་སོགས་རི་དྭགས་རྔོན་དུ་ཕྱིན་སྐབས་ཁོང་སྲིན་པོ་ཨ་ལ་ཝ་ཀས་འཇུ་བཟུང་བྱས། དེ་ནས་རྒྱལ་པོས་སྲིན་པོ་དེ་ལ་རང་ཉིད་གློད་གྲོལ་དགོས་པའི་ཞུ་བ་ཡང་ཡང་འཐེན་མཐར་གཏོང་རྒྱུ་ཁས་བླངས་ན་ཡང་། སྲིན་པོ་གློད་གྲོལ་བཏང་བའི་སྔོན་འགྲོའི་ཆ་རྐྱེན་ནམ་དེའི་ཚབ་ཏུ་ཉིན་རེ་བཞིན་མི་རེ་རེ་སྲིན་པོ་དེ་ལ་མཆོད་པའི་ཚུལ་དུ་ནགས་ཀླུང་དེར་གཏོང་དགོས་བྱུང་། རྒྱལ་པོ་དེས་ཉིན་བཞིན་བཙོན་པ་རེའི་ལག་ཏུ་འབྲས་ཕོར་བ་གང་རེ་གཏད་ནས་ནགས་ཚལ་དེའི་ཁྲོད་དུ་བཏང་སྟེ་ན་རེ། ཁྱེད་ཀྱིས་རང་དབང་གི་ཆེད་དུ་འབྲས་ཕོར་འདི་ཁྱེར་ནས་ནགས་ཚལ་ཁྲོད་ཀྱི་ཤིང་སྡོང་གང་ཡང་རུང་བ་ཞིག་གི་རྩར་ཞོག་དང་། དེ་ནས་ཁྱེད་གང་དུ་ཕྱིན་ཡང་རང་དབང་ཡིན་ཞེས་གསུངས། དང་ཐོག་བཙོན་པ་མི་ཉུང་བ་ཞིག་གིས་ལས་སླ་ཞིང་སྟབས་བདེ་བའི་ལས་འགན་དེ་ལ་འཚང་ཁ་ཤིག་ཤིག་གིས་དང་བླངས་བྱས་ཏེ་ནགས་ཚལ་ཁྲོད་དུ་ཕྱིན། འོན་ཀྱང་དེ་ལྟར་ཉི་མ་རིམ་གྱིས་འགྲོ་བཞིན་ནའང་། ལྷག་ལུས་ཀྱི་བཙོན་པ་རྣམས་ལ་ནགས་ཚལ་ཁྲོད་དུ་ཕྱིན་ཟིན་པའི་བཙོན་པ་ཚོར་གནད་དོན་ཅི་ཞིག་བྱུང་ཡོད་མེད་བཤད་མཁན་གྱི་མི་གཅིག་ཀྱང་མ་བྱུང་བར་བརྟེན། མཐའ་མཇུག་དེར་ཉིན་རེ་བཞིན་བཙོན་པ་རྣམས་རེ་རེ་ནས་བཙན་དབང་གིས་ནགས་ཚལ་ཁྲོད་དུ་གཏོང་དགོས་བྱུང་། རྒྱལ་པོ་དེས་དགོས་པ་ཅིའི་ཕྱིར་སྲིན་པོའི་ཁ་ཟས་སུ་ལོངས་སྤྱད་ཕྱིར་ནགས་ཚལ་ཁྲོད་དུ་ཉིན་རེར་མི་རེ་གཏོང་གིན་ཡོད་པ་ཡིན་ནམ། རིང་པོར་མ་ཐོགས་པར་བཙོན་ཁང་རྣམས་ཀྱང་སྟོང་བར་གྱུར་བས་བཙོན་པ་རྣམས་ཀྱིས་ཁོང་ལ་འདི་ལྟར་བླང་བྱ་བཏོན། ད་ང་ཚོས་གསེར་ཁུག་མ་གང་སྲང་ལམ་དཀྱིལ་དུ་བཞག་ནས་དེ་སུ་ཞིག་གིས་ཁྱེར་ན་ཁོང་རྐུན་མར་བསྙད་དེ་འཇུ་བཟུང་གིས་སྲིན་པོ་ཨ་ལ་ཝའི་སར་གཏོང་རྒྱུ་ལས་ཐབས་གཞན་མི་འདུག་གོ་ཞེས་བཤད། འོན་ཀྱང་གཏམ་དེ་གང་སར་ཁྱབ་པ་ལ་བརྟེན། གསེར་ཁུག་ལེན་ཕོད་མཁན་གཅིག་ཀྱང་མ་བྱུང་སྟབས་མཐའ་མའི་ཐབས་བཀོད་དུ་ཕྲུ་གུ་རྣམས་འཇུ་བཟུང་བྱས་ནས་སྲིན་པོའི་སར་གཏོང་འགོ་བཙུགས། དེ་ལྟ་བུའི་འཇིགས་སྣང་གི་ཁྲོད་འཚོ་བཞིན་པའི་ཡུལ་མི་རྣམས་གང་སར་བྲོས་བྱོལ་བྱས་པས་མཐར་གྲོང་ཁྱེར་དེ་ཡང་སྟོང་བར་གྱུར། དེ་ཙ་ན་གྲོང་ཁྱེར་དེར་ཕྲུ་གུ་གཅིག་ལྷག་ཡོད་པ་ནི། རྒྱལ་པོ་རང་ཉིད་ཀྱི་སྐུ་སྲས་གཅིག་པུ་དེ་རེད། དེར་བརྟེན་རྒྱལ་པོས་མི་འདོད་བཞིན་དུ་ཕྱི་ཉིན་ཞོགས་པ་རང་གི་སྐུ་སྲས་སྲིན་པོ་ཨ་ལ་ཝ་ཀའི་སར་གཏོང་རྒྱུའི་བཀའ་བཏང་། དེའི་ཉིན་མོ་དེ་ནི་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་དེའི་འཁྲིས་སུ་ཕེབས་བཞིན་པའི་སྐབས་དང་ཏག་ཏག་འཁེལ་བས། ཞོགས་པར་ཁོང་གིས་ཡེ་ཤེས་ཀྱི་སྤྱན་གྱིས་འཇིག་རྟེན་ཀུན་ཏུ་ལན་གཅིག་གཟིགས་པ་ན། ཨ་ལ་ཝའི་རྒྱལ་པོ་དང་སྲིན་པོ་ཨ་ལ་ཝ་ཀ། དེ་བཞིན་རྒྱལ་སྲས་བཅས་ལ་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེའི་ཉིན་གང་བོར་སངས་རྒྱས་བཅོམ་ལྡན་འདས་སྲིན་པོ་ཨ་ལ་ཝ་ཀ་འཚོ་སྡོད་བྱེད་སའི་བྲག་ཁུང་གི་ཕྱོགས་སུ་བྱོན་ནས། དགོང་མོ་དེར་སྲིན་པོ་དེའི་བྲག་ཁུང་གི་རྒྱ་སྒོའི་འཁྲིས་སུ་འབྱོར། དེའི་ཉིན་མོར་སྲིན་པོ་ཨ་ལ་ཝ་ཀ་རི་མགོར་ཕྱིན་ཏེ་རང་ཁྱིམ་དུ་བསྡད་མེད་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིན་པོའི་སྒོ་སྲུང་བ་དེ་ལ་སྨྲས་པ། ང་དོ་དགོང་མཚན་གཅིག་རིང་བྲག་ཁུང་འདིའི་ནང་བསྡད་ན་འགྲིག་གམ་ཞེས་བཀའ་འདྲི་གནང་བར། སྒོ་སྲུང་བ་དེས་རང་གི་སྦྱིན་བདག་སྲིན་པོ་ཨ་ལ་ཝ་ཀ་ལ་གནས་ཚུལ་དེའི་སྐོར་སྙན་སེང་ཞུ་བར་ཕྱིན། དེ་ཙ་ན་སངས་རྒྱས་བཅོམ་ལྡན་འདས་བྲག་ཁུང་དུ་འཛུལ་ཏེ་གདན་ཁྲིའི་སྟེང་བཞུགས་ནས་སྲིན་པོའི་ཆུང་མ་ལ་ཆོས་ཀྱི་གདམས་པ་གནང་ནས་བཞུགས། སྲིན་པོ་ཨ་ལ་ཝ་ཀས་རང་གི་གཡོག་པོའི་ངག་ལས་མི་སྙན་པའི་གཏམ་དེ་ཐོས་མ་ཐག་ནོན་པར་དཀའ་བའི་ཁོང་ཁྲོའི་མེ་ལྕེ་མཆེད་དེ། མྱུར་སྟབས་ངང་ཚུར་རང་ཁྱིམ་དུ་བརྒྱུགས་ནས་རང་ཉིད་ཀྱི་མཐུ་ནུས་ཁྱད་པར་བ་ལ་བརྟེན་ཏེ་འཇིགས་སུ་རུང་བའི་རླུང་འཚུབ་དྲག་པོ་དཀྲུགས་ཤིང་བར་སྣང་ནས་གློག་དམར་འཁྱུག་པ་དང་སྦྲགས་དྲག་ཆར་ཕབ་སྟེ། ལྷགས་རླུང་དང་འབྲུག་སྐད་ཀྱི་ལྡིར་སྒྲ་དེས་ནགས་ཀླུང་དེ་ཡང་ཡོམ་ཡོམ་པོར་འགུལ་བར་བྱས་ན། སངས་རྒྱས་བཅོམ་ལྡན་འདས་ནི་འཇིགས་སྐྲག་ཡེ་ནས་མེད་པར་བཞུགས་སོ། དེ་ནས་སྲིན་པོ་ཨ་ལ་ཝ་ཀས་སངས་རྒྱས་བཅོམ་ལྡན་འདས་ལ་མདུང་དང་མདའ་བོ་ཆེ་སོགས་འཕངས་ཏེ་རྒོལ་རྡུང་དྲག་པོ་བྱས་ན་ཡང་མཚོན་ཆ་དེ་དག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་ལ་མ་ཕོག་པར་ཁོང་གི་སྐུ་མདུན་དུ་ཟགས། དེ་ནས་སྲིན་པོ་དེས་སངས་རྒྱས་བཅོམ་ལྡན་འདས་ལ་ཆོ་འཕྲུལ་དེ་དག་གི་ཐོག་ནས་འཇིགས་སྣང་སྐུལ་མ་ཐུབ་པར་བརྟེན། ཁོས་སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཁྱེད་སྐྱེས་བུ་དམ་པ་ཞིག་གཞན་གྱི་ཁྱིམ་བདག་མེད་པའི་སྐབས་དང་བསྟུན་གང་འཚམ་གྱིས་ཁོང་ཚོའི་ནང་དུ་འཛུལ་ཏེ་ཆུང་མ་རྣམས་ཀྱི་དཀྱིལ་དུ་བསྡད་ན། དེ་ནི་བྱེད་འོས་ཤིང་ཆོག་པའི་བྱ་བ་ཞིག་ཡིན་ནམ་ཞེས་དྲིས་པར། སངས་རྒྱས་བཅོམ་ལྡན་འདས་བཞུགས་ཁྲི་ལས་ཡར་བཞེངས་ཏེ་བྲག་ཁུང་གི་ཕྱི་ལ་ཕེབས་ནས་བྱོན་ཏོ། སྲིན་པོ་ཨ་ལ་ཝ་ཀའི་སེམས་སུ། དྲང་སྲོང་འདི་ལ་འཇིགས་སྣང་བསྐུལ་བའི་ཕྱིར་ངའི་མཐུ་ནུས་འདི་འདྲ་ཞིག་འཕྲོ་བརླག་ཏུ་བཏང་བ་ནི་ཅི་འདྲའི་བླུན་རྟགས་ཤིག་རེད་ཨང་སྙམ་སྟེ་སངས་རྒྱས་བཅོམ་ལྡན་འདས་ལ། ཁྱོད་བྲག་ཁུང་ནང་དུ་ཡར་ཤོག་ཅེས་བཙན་བཀའ་བཏང་། གང་ལྟར་སྲིན་པོ་དེས་སངས་རྒྱས་བཅོམ་ལྡན་འདས་གསོད་ཕྱིར་སྐུ་ཐང་ཆད་དུ་འཇུག་དགོས་སྙམ་ནས། ཐེངས་གསུམ་ལ་བྲག་ཁུང་ནས་ཕྱིར་འབུད་དགོས་པ་དང་། དེ་བཞིན་ཐེངས་གསུམ་ལ་བྲག་ཁུང་ནས་ཡར་འཛུལ་དགོས་པའི་བཙན་བཀའ་བཏང་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་གིས་ཇི་ལྟར་བཙན་བཀའ་བཏང་བ་ལྟར་ཡར་མར་དུ་ཕེབས་བྱོན་གནང་། འོན་ཀྱང་ཕྱི་ལ་སོང་རྗེས་ཐེངས་བཞི་པའི་བཙན་བཀའ་གཏོང་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིན་པོའི་བཀའ་ལ་མ་ཉན་པར་སྨྲས་པ། ཡ་སྲིན་པོ་ཨ་ལ་ཝ་ཀ། ད་ངས་ཁྱོད་ཀྱི་བཀའ་ལ་ཉན་མི་ཐུབ་པས་འདི་ནས་འདུག་རྒྱུ་ཡིན། དེས་ན་ཁྱོད་ཀྱིས་ང་ལ་ཅི་ཞིག་བྱེད་འདོད་ནའང་བྱོས་དང་ཆོག་ཅེས་གསུངས། སྲིན་པོ་ཨ་ལ་ཝ་ཀས་རང་ཉིད་ཀྱི་འདོད་པ་བཞིན་སངས་རྒྱས་བཅོམ་ལྡན་འདས་ལ་བཙན་བཀའ་གཏོང་མ་ཐུབ་པར་བརྟེན། ཁོ་རང་གི་ཐབས་ཇུས་དེ་ལ་འགྱུར་བ་ཞིག་བཏང་སྟེ་ན་རེ། དེས་ན་ངས་ཁྱོད་ལ་དྲི་བ་ཁ་ཤས་གཏོང་གི་ཡིན། གལ་སྲིད་ཁྱོད་ཀྱིས་དྲི་བ་དེ་ལ་གནད་དུ་འཁེལ་བའི་ལན་འདེབས་བྱེད་མ་ཐུབ་ཚེ། ངས་ཁྱོད་བསད་ནས་སྙིང་དུམ་བུར་གཤགས་ཏེ་གཙང་བོ་འདི་ཡི་ཕ་རོལ་ཏུ་གཡུག་རྒྱུ་ཡིན་ཞེས་བཤད་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་སྙན་ཞིང་འཇེབས་པའི་གསུང་ངག་གི་སྒོ་ནས་སྨྲས་པ། ཨ་ལ་ཝ་ཀ། འཇིག་རྟེན་འདི་ན་ལྷ་དང་མི་དང་དྲང་སྲོང་དང་། ཡང་ན་ཚངས་པ་དང་བྲམ་ཟེ་སོགས་སུ་ཞིག་ཡིན་ཡང་ང་ལ་དེ་ལྟ་བུའི་མནར་གཅོད་གཏོང་ཐུབ་མཁན་གཅིག་ཀྱང་མེད། འོན་ཀྱང་ཁྱོད་ཀྱིས་ང་ལ་དྲི་བ་གཏོང་འདོད་ཡོད་ན་ཐོངས་དང་འགྲིག་ཅེས་གསུངས། དེ་ནས་ཨ་ལ་ཝ་ཀས་སངས་རྒྱས་བཅོམ་ལྡན་འདས་ལ་རང་ཉིད་ཀྱི་ཕ་མའི་ངག་ལས་བྱུང་བའི་དྲི་བ་ཁ་ཤས་ཞུས། སྤྱིར་དྲི་བ་དེ་དག་ནི་ཁོང་གི་ཕ་མ་སོགས་ཀྱིས་ཀྱང་ཁོང་ཚོའི་ཡབ་མེས་ཀྱི་མདུན་ནས་སྦྱངས་ཤིང་། དེ་རྣམས་ཀྱིས་ཀྱང་མི་རབས་སྔོན་མ་རྣམས་ནས་སྦྱངས་པ་ཞིག་ཡིན་སྟབས། ཆེས་ཤིན་ཏུ་ནས་རྩ་ཆེར་བརྩིས་ཏེ་གསེར་གྱི་ལོ་མ་ལ་བྲིས་ནས་སྲུང་སྐྱོབ་དམ་པོ་བྱས་ཡོད། འོན་ཀྱང་སྲིན་པོ་ཨ་ལ་ཝ་ཀའི་དྲི་བ་དེ་དག་གི་དྲིས་ལན་གཏིང་བརྗེད་དུ་གྱུར། དེས་ན་དྲི་བ་ཁག་ནི་འདི་ལྟར། གཅིག། མིའི་མི་ཚེ་ཡི་ལོངས་སྤྱོད་མཆོག་ཏུ་གྱུར་པ་དེ་གང་ཡིན་ནམ། གཉིས། ཤེས་བྱ་ཡོན་ཏན་ལ་བྱང་ཆུབ་པར་གྱུར་ན་དེ་ལས་ཐོབ་པའི་བདེ་བ་མཆོག་ཏུ་གྱུར་པ་དེ་གང་ཡིན་ནམ། གསུམ། སྤྲོ་བ་རྣམས་ཀྱི་ནང་ནས་ཆེས་ངར་ཤོས་དེ་གང་ཡིན་ནམ། བཞི། མིའི་མི་ཚེ་ཡི་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་གང་ཡིན་ནམ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ལན་གནང་བ། གཅིག། མིའི་མི་ཚེ་ཡི་ལོངས་སྤྱོད་མཆོག་ཏུ་གྱུར་པ་ནི་གདེང་སྤོབས་ཡིན། གཉིས། ཤེས་བྱ་ཡོན་ཏན་ལ་བྱང་ཆུབ་པར་བྱས་པ་ལས་ཐོབ་པའི་རྨད་བྱུང་གི་བདེ་བ་ནི་རྟོགས་པའི་དམ་ཆོས་ཀྱི་བདེ་བ་དེ་ཡིན། གསུམ། སྤྲོ་བ་རྣམས་ཀྱི་ནང་ནས་ཆེས་ངར་ཤོས་ནི་བདེན་པའི་སྤྲོ་བ་དེ་ཡིན། བཞི། ཡ་རབས་ཚུལ་ལྡན་གྱི་སྒོ་ནས་མི་ཚེ་སྐྱེལ་བ་འདི་རྣམ་དཔྱོད་ལྡན་པའི་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཡིན་ཞེས་གསུངས། དེ་རྗེས་སྲིན་པོ་ཨ་ལ་ཝ་ཀས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ལན་མང་ཞུས་པ་ན་ཁོང་གིས་ཀྱང་དེ་ལ་དེ་མཐུན་གྱི་བཀའ་ལན་མཐར་ཕྱིན་གནང་། ཁོའི་དྲི་བ་ཐ་མ་དེ་ནི་འཇིག་རྟེན་འདི་བཞག་ནས་ཚེ་ཕྱི་མར་འགྲོ་སྐབས་སེམས་ལ་དངངས་འཚབ་མེད་པ་ཞིག་ཇི་ལྟར་བྱས་ན་སྒྲུབ་ཐུབ། ཅེས་ཞུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། སྐྱེ་བོ་སུ་འདྲ་ཞིག་ཡིན་རུང་ཁོང་ལ་དྲང་བདེན་དང་ཚུལ་ཁྲིམས། སྙིང་སྟོབས་དང་གཏོང་ཕོད་སོགས་ཀྱི་ཡོན་ཏན་བཞི་ཚང་ན་སྐྱེས་བུ་དེ་ལ་འཆི་ཁར་སེམས་ཁྲལ་དང་འཇིགས་སྐྲག་མི་ཡོང་བ་ཡིན་ཞེས་གསུངས་པ་ན། སྲིན་པོ་ཨ་ལ་ཝ་ཀས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པའི་སྙིང་དོན་རྟོགས་ཏེ་ན་རེ། སྙིང་རྗེའི་བདག་ཉིད་ཁྱེད་ཨ་ལ་ཝའི་གྲོང་ཁྱེར་འདིར་བྱོན་པ་ནི་ངའི་མ་འོངས་པའི་བདེ་དོན་ལ་དམིགས་ཏེ་བྱོན་པ་ཞིག་རེད་འདུག་པས། ངས་ཀྱང་དེ་རིང་ནས་བཟུང་རང་ཉིད་ཀྱི་མ་འོངས་པའི་བདེ་དོན་ལ་མཁོ་བའི་གསང་བ་ཅི་ཞིག་ཡིན་མིན་ཡང་ཤེས་སོང་། དེས་ན་སྐུ་ཉིད་ཀྱིས་ཁོ་བོ་རྗེས་འབྲང་སློབ་ཚོགས་ཁྲོད་དུ་ལེན་རོགས་གནང་ཞེས་ཕྱག་འཚལ་ཏེ་ཞུ་བ་ཕུལ་ལོ། ཕྱི་ཉིན་ཞོགས་པར་ཨ་ལ་ཝའི་གྲོང་ཁྱེར་གྱི་དམག་དཔོན་དག་གིས་རྒྱལ་སྲས་ཁྲིད་དེ་སྲིན་པོ་ཨ་ལ་ཝ་ཀའི་ཕྱོགས་སུ་ཡོང་སྐབས། སྲིན་པོ་ཨ་ལ་ཝ་ཀ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ་གསུང་ཆོས་ཀྱི་གདམས་པ་ལ་དོ་སྣང་ཆེན་པོའི་སྒོ་ནས་ཉན་བཞིན་པ་མཐོང་བས་ཁོང་ཚོ་ཚང་མ་ཧང་སངས་པར་གྱུར། གང་ལྟར་དཔོན་པོ་རྣམས་ཀྱིས་རྒྱལ་སྲས་སྲིན་པོ་ཨ་ལ་ཝ་ཀར་རྩིས་སྤྲོད་བྱས་པར། ཨ་ལ་ཝ་ཀ་ནི་རང་ཉིད་ལ་རྒྱལ་སྲས་མཆོད་པའི་ཚུལ་དུ་ཕུལ་བར་ངོ་ཚ་ཞིང་ཡིད་འགྱོད་དེ། སྔོན་ཆད་ཀྱི་སྤྱོད་ཚུལ་དང་མི་འདྲ་བར་ཁོང་གིས་རྒྱལ་སྲས་ཀྱི་དབུ་ལ་ལག་པས་བྱིལ་བྱིལ་བྱེད་བཞིན་འོ་ཞིག་བྱས་ཏེ་རྒྱལ་སྲས་དམག་དཔོན་རྣམས་ལ་ཕར་སྤྲད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ལ་ཝ་ཀ་དང་རྒྱལ་སྲས་གཉིས་ལ་བྱིན་རླབས་གནང་ཞིང་གསུང་ཆོས་ཀྱི་གདམས་པ་ཡང་མང་དུ་སྩལ་ལོ། དོན་དངོས་སུ་མི་ཤ་ཟས་སུ་རོལ་བའི་ཨ་ལ་ཝ་ཀ་ནང་པར་བསྒྱུར་བའི་གཏམ་རྒྱུད་འདི་ཡིས། སངས་རྒྱས་བཅོམ་ལྡན་འདས་ཀྱི་རྨད་དུ་བྱུང་བའི་ཤེས་རབ་དང་བརྩེ་བ་སྙིང་རྗེ་ཆེན་པོའི་བྱིན་མཐུ་ལ་བརྟེན་ནས། གཏུམ་དྲག་ཆེ་བའི་མི་རྒོད་ཅིག་ཆེས་ངང་རྒྱུད་འཇམ་པའི་སློབ་མར་བསྒྱུར་བ་བསྟན་ཡོད། ཞེ་གསུམ་པ། སྲས་མོ་སུ་ཇཱ་ཏཱ་དང་ཆུང་མ་རིགས་མི་འདྲ་བ་བདུན་ནས་བརྩམས་པའི་གསུང་ཆོས་ཀྱི་གདམས་པ། སྲས་མོ་སུ་ཇཱ་ཏཱ་ནི་འབྱོར་ཕྱུག་ཕུན་སུམ་ཚོགས་པའི་ཁྱིམ་ཚང་ཞིག་ལས་ཆད་ཅིང་། མགོན་མེད་ཟས་སྦྱིན་གྱི་སྲས་དང་གཉེན་སྒྲིག་བྱས་པ་ཞིག་ཡིན། སྲས་མོ་ཁོང་ནི་ཧ་ཅང་གི་སྣང་བ་མཐོ་ཞིང་ཁེངས་དྲེགས་དང་ལྡན་པ་ཞིག་ཡིན་པས། རང་ཉིད་ཀྱི་ཁྱོ་ག་དང་བཅོས་སྒྲིག་སོགས་ཀྱི་ལམ་སྟོན་ལ་མི་ཉན་པར་མ་ཟད། སྐྱེ་བོ་གཞན་སུ་ལའང་གུས་ཞབས་དང་བརྩི་མཐོང་མི་བྱེད་པ་སོགས་ཀྱི་ཉེར་ལེན་ལ་བརྟེན་ནས། དུས་ནམ་ཡིན་ཡང་ཁྱིམ་ཚང་ནང་རྙོག་དྲ་དང་འཁྲུག་རྩོད་ཟམ་མི་ཆད་པར་སློང་གི་ཡོད། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་མགོན་མེད་ཟས་སྦྱིན་གྱི་ཁྱིམ་དུ་ཕེབས་སྐབས། ཁོང་གིས་ནམ་རྒྱུན་དང་མི་འདྲ་བའི་སྐད་ཅོར་གྱི་སྒྲ་ཞིག་ཐོས་པས། གནས་ཚུལ་དེ་ཅི་ཞིག་ཡིན་མིན་སྐོར་རྩད་གཅོད་གནང་བར། མགོན་མེད་ཟས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། མགོན་པོ་ལགས། དེ་ནི་ངའི་བུའི་མནའ་མ། སུ་ཇཱ་ཏཱ་ཡིས་སྐད་ཅོར་རྒྱག་བཞིན་པ་རེད། མོ་རང་གིས་དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་དང་ངེད་བཅོས་སྒྲིག་གཉིས་ཀྱི་ཁ་ལ་མི་ཉན་པར་མ་ཟད། སྐྱེས་བུ་དམ་པ་ལའང་མཐོང་དང་གུས་ཞབས་གཏན་ནས་བྱེད་ཀྱི་མི་འདུག་ཅེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲས་མོ་སུ་ཇཱ་ཏཱ་ཁོང་གི་སྐུ་མདུན་དུ་བོས་ཏེ་བརྩེ་ཞིང་བྱམས་པའི་གསུང་ངག་གི་སྒོ་ནས་སྨྲས་པ། སྲས་མོ་སུ་ཇཱ་ཏཱ། སྤྱིར་སྐྱེས་བུ་ཞིག་ལ་ཡོད་ཆོག་པའི་ཆུང་མ་དེ་ལ་རིགས་མི་འདྲ་བ་བདུན་ཡོད། དེས་ན་ཁྱེད་རིགས་དེ་ཚོའི་ནང་ནས་གང་ཡིན་ཞེས་གསུངས་པར། སྲས་མོ་སུ་ཇཱ་ཏཱ་ན་རེ། མགོན་པོ་ལགས། ཆུང་མ་རིགས་མི་འདྲ་བ་བདུན་པོ་གང་དང་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་ཀྱིས་སླར་ཡང་སྨྲས་པ། སྲས་མོ་སུ་ཇཱ་ཏཱ། ཆུང་མ་ལ་རིགས་མི་འདྲ་བ་བདུན་ཡོད་པས། གཅིག། རིགས་གཅིག་ནི་ཆེས་སྤྱོད་པ་ངན་ལ་མཐོང་མི་འདོད་པ་ཞིག་སྟེ། བརྣག་སེམས་ཆེ་ཞིང་རྙོག་དྲ་སློང་བ། ཁོང་ཁྲོ་ཆེ་ཞིང་སྙིང་རྗེ་མེད་པ། བྱམས་སེམས་མེད་ལ་རང་ཉིད་ཀྱི་ཁྱོ་ག་དང་དམ་ཚིག་མི་མཐུན་པ་ཞིག་གོ། གཉིས། རིགས་གཅིག་ནི་རྐུན་མ་དང་འདྲ་བར་ཡོད་དེ། རང་གི་ཁྱོ་གས་བསགས་པའི་དངུལ་དངོས་རྣམས་དོན་མེད་འཕྲོ་བརླག་ཏུ་གཏོང་བ་ཞིག། གསུམ། སྦྱིན་བདག་དང་འདྲ་བའི་ཆུང་མའང་ཡོད་དེ། དེ་ནི་ལེ་ལོ་ཆེ་ཞིང་སྒེར་སེམས་བཙན་པ། སྤྱོད་པ་རྩུབ་ཅིང་སྙིང་རྗེ་དམན་པ། དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་ལ་གཤེ་གཤེ་གཏོང་ཞིང་ཚུལ་མིན་གྱི་གཏམ་འཆལ་སྣ་ཚོགས་བཤད་པ་ཞིག་གོ། འོ་ཡ། སྲས་མོ་སུ་ཇཱ་ཏ། དེ་མིན་ད་རུང་བསྔགས་པར་འོས་ཤིང་མཆོག་ཏུ་གྱུར་པའི་ཆུང་མའང་ཡོད་དེ། བཞི། དཔེར་ན་ཡུམ་ཆེན་དང་འདྲ་བའི་ཆུང་མ་རྣམས་ནི་བྱམས་སེམས་ཆེ་ཞིང་སྙིང་རྗེ་དང་ལྡན་པ། རང་ཉིད་ཀྱི་ཁྱོ་ག་ལ་ཤ་ལས་ཆད་པའི་བུ་ཕྲུག་ཇི་བཞིན་བྱམས་པས་སྐྱོང་ཞིང་། ཁོང་གིས་བསགས་པའི་དངུལ་དངོས་རྣམས་ཀྱང་ཚུལ་དང་མཐུན་པར་ལོངས་སུ་སྤྱོད་པ་ཞིག་གོ། ལྔ། དེ་བཞིན་སྲིང་མོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་ལ་གཅུང་པོ་ཞིག་གིས་གཅེན་པོ་ལ་ཇི་ལྟར་བརྩི་བཀུར་བྱེད་པ་དེ་ལྟར་ཡ་རབས་བཟང་སྤྱོད་དང་ལྡན་པའི་སྒོ་ནས་ཁྱོ་གའི་འདོད་བློ་ལ་གུས་བཀུར་བྱེད་པ་ཞིག། དྲུག། གཞན་ཡང་གྲོགས་པོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་མཐོང་སྐབས་དུས་ཡུན་རིང་བོའི་བར་དུ་ངོ་མ་ཐུག་པའི་གྲོགས་པོ་ཞིག་སླར་ཡང་མཇལ་བ་ལྟར། དགའ་སྣང་བྱེད། དེ་ནི་སྐྱེས་ས་སྐྱེ་ཁུངས་མཐོ་ཞིང་ཡ་རབས་ལ་དམ་ཚིག་དང་ལྡན་པ་ཞིག་གོ། བདུན། ད་རུང་རང་ཉིད་ཀྱི་ལག་གཡོག་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་གཞན་གྱིས་རང་གི་ཞན་ཆ་ལ་མཛུབ་མོ་བཙུགས་ཏེ་གསལ་སྟོན་བྱེད་དུས་གོ་བ་ལེན་ཐུབ་ཅིང་། ཁྱོ་གས་ཚིག་རྩུབ་མོའི་སྒོ་ནས་གཤེ་གཤེ་བཏང་ནའང་ཁོང་ཁྲོ་བར་མི་བྱེད་ཅིང་སྤྱོད་ལམ་འཇམ་པ། ད་དུང་ཁྱོ་གའི་འདོད་པ་གང་ཡོད་ལ་བརྩི་འཇོག་བྱེད་པ་བཅས་སོ། ཞེས་གསུངས་ཏེ་སླར་ཡང་སྲས་མོ་སུ་ཇཱ་ཏ་ལ་འདི་ལྟར། ཡ། སྲས་མོ་སུ་ཇཱ་ཏ། དེས་ན་ཁྱེད་ཆུང་མ་རིགས་མི་འདྲ་བ་དེ་ཚོའི་ཁྲོད་ནས་གང་ཞིག་ཡིན་པའམ། ཡང་ན་རིགས་གང་ཞིག་བྱེད་པ་ལ་སྤྲོ་བ་ཡིན་ཞེས་བཀའ་འདྲི་གནང་། སྲས་མོ་སུ་ཇཱ་ཏ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསང་སྔགས་ཀྱི་གདམས་པ་དེ་དག་ཐོས་པས། མོའི་དེ་སྔོན་གྱི་སྤྱོད་པའི་རྐྱེན་པས་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གྱུར་ཏེ་ན་རེ། ངའི་ཁྱོ་གས་ཁོ་མོ་རིགས་མི་འདྲ་བའི་དཔེ་མཚོན་དེ་རྣམས་ཀྱི་ཁྲོད་ནས་ཆེས་སྡུག་ཤོས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཁོ་མོས་ཉི་མ་དེ་རིང་ནས་བཟུང་གོ་རིག་ལྡན་ཞིང་མཆོག་ཏུ་གྱུར་པའི་ཆུང་མ་ཞིག་བྱེད་ཀྱི་ཡིན། ཞེས་ཞུས། དེ་ནས་བཟུང་སྲས་མོ་སུ་ཇཱ་ཏ་ཡི་སྤྱོད་ལམ་ལ་འགྱུར་ལྡོག་ཕྱིན་ཏེ། རང་གི་ཁྱོ་གའི་གཏན་གྱི་མཛའ་མོར་གྱུར་ནས་ཁོང་ཁྱོ་ཤུག་གཉིས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་ལམ་ལ་བསླབས་ཏེ་སྦྱང་བརྩོན་གྱི་དཀའ་བ་སྤྱད་པ་བཅས་སོ། 44བ། ཉན་ཐོས་ཀུན་དགའ་བོ། སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་ཉེ་གནས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདས་ཟིན་པའི་ལོ་ངོ་20འི་རིང་དགེ་འདུན་གྱི་སྡེ་སྐྱོང་སྐབས་ཁོང་ལ་རྒྱུ་གཉེར་དམིགས་བསལ་གྱི་ཞབས་ཕྱི་བ་ཞིག་མེད་པར་བརྟེན། ཁོང་བསོད་སྙོམས་སུ་ཕེབས་དུས་དགེ་འདུན་པ་ཁ་ཤས་ཀྱིས་རེས་མོས་ཐོག་ཁོང་ལ་ཕྱག་རོགས་ཞབས་ཕྱི་བྱས་ཏེ། ཆོས་སྣམ་དང་ལྷུང་བཟེད་སོགས་འཁྱེར་གྱི་ཡོད། དེ་ལྟའི་ཞབས་ཕྱི་སྒྲུབ་མཁན་གྱི་དགེ་འདུན་པ་རྣམས་ནི། ནང་ག་ས་མ་ལ་དང་། ན་ཀི་ཏ། ཨུ་པ་ཝ་ན། སི་ན་ཁ་ཏ། ཅིན་ཏ། སན་ག་ཏ། ར་ད། མེ་གི་ཡ་བཅས་ཡིན། དུས་ནམ་ཡིན་ཡང་དགེ་འདུན་པ་དེ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་བཀའ་སློབ་ལ་མི་ཉན་པར། དཔེར་ན་ཉིན་ཞིག་གནས་བརྟན་སན་ག་མ་ལས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་རོགས་བྱས་ཏེ། ཁོང་རྣམ་གཉིས་ལམ་ཆེན་གྱི་སུམ་མདོ་ཞིག་ཏུ་སླེབས་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་བརྟན་སན་ག་མ་ལ། ངེད་གཉིས་ལམ་ཕྱོགས་གཞན་པ་ཞིག་བསྐོར་ནས་ཕེབས་ན་ལེགས། ཞེས་བཀའ་ལུང་བསམ་འཆར་བཏོན་ན་ཡང་། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་མ་ཉན་པར་རང་ཉིད་འགྲོ་འདོད་པའི་ལམ་ཁ་དེར་འགྲོ་རྒྱུའི་ཐག་བཅད་དེ་ཕྱིན་པས། གནས་བརྟན་ཁོང་ལམ་ཆེན་གྱི་ཇག་ཚོགས་ལ་ཐུག་ནས་དེ་རྣམས་ཀྱིས་ཁོང་ལ་ཉེས་རྡུང་དང་འཕྲོག་བཅོམ་བྱས། ཕྱིས་སུ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་བཀའ་གསུང་མ་བརྩིས་པ་ལ་འགྱོད་བཤགས་དང་སེམས་གསོའི་བཀའ་སློབ་ཀྱང་ཞུས་སོ། ཡང་ཉིན་ཞིག་གནས་བརྟན་མེ་གི་ཡ་ཡིས། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་རོགས་ཞུས་ཏེ། ཁོང་རྣམ་གཉིས་འཇན་དུ་ཡི་གྲོང་གསེབ་ཅིག་ཏུ་ཕེབས་པའི་ལམ་བར་ནས་ཤིང་ཨར་མའི་ཚལ་ཞིག་ཏུ་སླེབས་སྐབས། གནས་བརྟན་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། ངས་སྐྱེད་ཚལ་འདི་ནས་དཀའ་སྤྱད་ཀྱིས་སྒོམ་སྒྲུབ་བྱེད་ཀྱི་ཡིན་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་སྨྲས་པ། གནས་འདི་ནས་སྒོམ་སྒྲུབ་བྱས་ན་མཐར་འཁྱོངས་པ་དཀའ། ཞེས་ཐེངས་གསུམ་གྱི་བར་དུ་སློབ་སྟོན་བཀའ་སློབ་གནང་ན་ཡང་གནས་བརྟན་མེ་གི་ཡ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལ་མ་ཉན་པར་རང་ཉིད་ཀྱིས་བདམས་པའི་ལམ་ཁ་དེར་ཕྱིན། མཐའ་མ་དེར་གནས་བརྟན་མེ་གི་ཡ་ཡི་སྒོམ་སྒྲུབ་ལམ་ལྷོང་མ་བྱུང་བས་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་འགྱོད་བཤགས་ཞུ་བར་བཅར་ཏེ་ན་རེ། ངས་ཤིང་ཨར་མའི་ཚལ་དུ་སྒོམ་སྒྲུབ་བྱེད་བཞིན་པའི་དུས་ཡུན་མང་ཆེ་བར་འདོད་ཡོན་ལ་སྲེད་པའི་སྲེད་པ་དང་། གནོད་སེམས། གདུག་རྩུབ་ཀྱི་སེམས་པ་བཅས་ཉོན་མོངས་པ་དེ་གསུམ་གྱིས་ངའི་བསམ་བློ་ལ་གནོད་པ་བྱས་ཏེ་སྒོམ་སྒྲུབ་ཀྱི་ཉམས་ལེན་ལ་བར་ཆད་བྱུང་སོང་ཞེས་ཞུས་སོ། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་དུ་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བར་ཕེབས་ཏེ་ཁོང་གིས་དགེ་འདུན་པ་རྣམས་ལ་སྨྲས་པ། གནས་བརྟན་དག་ད་ནི་ང་བགྲེས་འདུག་མ་ཟད་ངས་རང་ཉིད་ཀྱི་ཞབས་ཕྱི་གནས་བརྟན་ཁ་ཤས་ལ་ལམ་ཁ་འདི་དེད་ནས་བྱོན་ན་ལེགས་ཞེས་བཤད་དེ། ཁོང་ཚོས་ལམ་ཁ་གཞན་ཞིག་ནས་འགྲོ་དགོས་པའི་ཨུ་ཚུགས་བྱས་ཏེ་མཐར་ངའི་ཆོས་སྣམ་དང་ལྷུང་བཟེད་ཐང་ལ་བཞག་ནས་ཕེབས་འགྲོ་གི་འདུག་དེས་ན་ངས་རང་ཉིད་ལ་རྒྱུན་སྡོད་གཏན་འཁེལ་གྱི་ཉེ་གནས་ཤིག་བསྐོ་གཞག་བྱེད་ཀྱི་ཡིན། ཞེས་གསུངས། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་དགུང་གྲངས་55ལ་ཕེབས་ཡོད། དེ་ནས་གནས་བརྟན་ཆེན་པོ་སཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རྒྱུའི་དང་བླངས་བྱས་ན་ཡང་། ཁོང་རྣམ་གཉིས་ལ་འཇིག་རྟེན་འདིའི་ཐོག་ཆེས་རིན་ཐང་བྲལ་བའི་སྲི་ཞུ་བསྒྲུབ་རྒྱུ་མང་བར་བརྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་མ་གནང་། དེ་བཞིན་སློབ་ཚོགས་ཁྲོད་ནས་མི་ཉུང་བ་ཞིག་གིས་ཀྱང་ཉེ་གནས་བྱེད་རྒྱུའི་དང་བླངས་བྱས་ན་ཡང་ཁོང་གིས་ཞལ་གྱིས་མ་བཞེས། ཉན་ཐོས་ཀུན་དགའ་བོས་ ཁུ་སིམ་མེར་རང་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་སུ་བསྐོ་བཞག་བྱེད་རྒྱུར་བསྒུགས་ནས་བཞུགས་འདུག་ཅིང་། སློབ་མ་གཞན་རྣམས་ཀྱིས་ཀྱང་ཉན་ཐོས་ཀུན་དགའ་བོ་ལ་ཁྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རོགས་གནང་ཞེས་སྐུལ་མ་ཡང་ཡང་བྱས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པ་རྣམས་ལ་སྨྲས་པ། ཉན་ཐོས་ཀུན་དགའ་བོས་ངའི་ཉེ་གནས་བྱེད་རྒྱུར་ཁྱེད་རྣམས་ཀྱིས་སྐུལ་མ་བྱེད་མི་དགོས་པར་ཁོང་རང་ཉིད་ཀྱི་འདོད་མོས་ཐོག་ནས་ངའི་ཉེ་གནས་བྱེད་ཀྱི་རེད་ཅེས་གསུངས་པ་ན། ཉན་ཐོས་ཀུན་དགའ་བོས་གཤམ་གསལ་གྱི་ཆ་རྐྱེན་བརྒྱད་ཀྱི་འོག་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རྒྱུའི་ཁས་ལེན་བྱས། ཆ་རྐྱེན་བརྒྱད་ནི། གཅིག་སྐྱེ་བོ་གཞན་གྱིས་སངས་རྒྱས་ལ་ཕུལ་བའི་ན་བཟའ་ཁོང་གིས་ང་ལ་གནང་མི་ཆོག་གཉིས། སྐྱེ་བོ་གཞན་གྱིས་སངས་རྒྱས་ལ་ཕུལ་བའི་ཞལ་ལག་ཀྱང་ཁོང་གིས་ང་ལ་གནང་མི་ཆོག་གསུམ། དྲི་ཞིམ་སྤོས་ངད་ལྡན་པའི་སངས་རྒྱས་ཀྱི་གཟིམ་ཁང་དུ་ང་ཉལ་དགོས་ཞེས་གསུང་མི་ཆོག་བཞི། སྐྱེ་བོ་གཞན་གྱིས་སངས་རྒྱས་བཅོམ་ལྡན་འདས་གསོལ་ཚིགས་སུ་གདན་འདྲེན་བྱེད་སྐབས་ང་ཁོང་དང་མཉམ་དུ་ཡོང་དགོས་ཞེས་གསུང་མི་ཆོག་ལྔ། ངས་སངས་རྒྱས་བཅོམ་ལྡན་འདས་གང་དུ་གདན་འདྲེན་བྱས་ནའང་དེ་ལ་ཕེབས་རྒྱུའི་ཞལ་བཞེས་གནང་དགོས། དྲུག་ངས་སངས་རྒྱས་བཅོམ་ལྡན་འདས་ལ་ཐག་རིང་ནས་ཡོང་བའི་སྐུ་མགྲོན་རྣམས་ངོ་སྤྲོད་ཆོག་པའི་ཞལ་བཞེས་ཐོབ་དགོས། བདུན། དུས་ནམ་ཡིན་ཡང་ཁོ་བོ་དོགས་གནས་སམ་དཀའ་གནད་ལ་འཕྲད་སྐབས་དེ་ལ་དོགས་སེལ་དང་བཀའ་འདྲི་ཞུ་ཆོག་པ་དགོས་རྒྱུ། བརྒྱད། ང་སངས་རྒྱས་བཅོམ་ལྡན་འདས་དང་ལྷན་དུ་མེད་སྐབས་ཁོང་གིས་གསུང་ཆོས་ཀྱི་གདམས་པ་གནང་ན་རྗེས་སུ་ཡང་བསྐྱར་གདམས་པ་དེ་ང་ལ་གནང་དགོས་པ་བཅས་ཆ་རྐྱེན་བརྒྱད་བཏོན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གོང་གི་ཆ་རྐྱེན་བརྒྱད་པོ་ཞལ་བཞེས་གནང་བ་ནས་བཟུང་། ཉན་ཐོས་ཀུན་དགའ་བོ་ཁོང་གི་རྒྱུ་གཉེར་དམིགས་བསལ་གྱི་ཉེ་གནས་སུ་གྱུར་ཏེ། ལོ་ངོ་25འི་རིང་ཁོང་ལ་ཕྱག་གཡོག་ཞབས་ཕྱི་བྱས། ཉན་ཐོས་ཀུན་དགའ་བོ་ནི་རྒྱལ་པོ་ཟས་གཙང་མའི་སྤུན་མཆེད་ཆུང་ཤོས་དེའི་སྐུ་སྲས་ཡིན་པས་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་མཆེད་ཡིན་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་སྡེ་བསྐྱངས་པའི་ལོ་གཉིས་པ་དེར། དགེ་འདུན་པའི་སྒྲིག་ཁོངས་སུ་འཛུལ་ཞུགས་བྱས་པ་ཞིག་ཀྱང་ཡིན། དེ་ནས་རིང་བོར་མ་ལོན་པར་ཉན་ཐོས་ཀུན་དགའ་བོས་གནས་བརྟན་ཆེན་པོ་པུན་ན་མན་དཱ་ནི་པུན་ཏཱ་ལའི་གསུང་ཆོས་ཀྱི་གདམས་པར་ཉན་ཏེ་འབྲས་བུ་བཞི་ཡི་དང་པོ་རྒྱུན་ཞུགས་ཀྱི་གོ་འཕང་ཐོབ་བོ། དུས་དེ་ནས་བཟུང་ཉན་ཐོས་ཀུན་དགའ་བོ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་ཉེ་གནས་སུ་གྱུར་ཅིང་། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེའི་མཐའ་ཅན་ལ་མ་ཐུག་བར་དུ། དད་དམ་གཙང་ཞིང་དུང་བ་ཟབ་པའི་སྒོ་ནས་ཉིན་མཚན་བར་མེད་དུ་ཕྱག་རོགས་ཞབས་ཕྱི་བྱས། ཐ་ན་མཚན་མོའི་དུས་སུའང་ཉན་ཐོས་ཀུན་དགའ་བོ་ནི་གང་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ངལ་གསོས་ཏེ་གཟིམ་ཁུག་པའི་ཕྱོགས་སུ་ཕེབས་ནས་ཁོང་གི་གཟིམ་མི་དཀྲོག་པའི་ཕྱིར་གཟིགས་སྐོར་རྟོག་ཞིབ་ཀྱང་གནང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ཉན་ཐོས་རྣམས་ལ་མཁྱེན་རྟོགས་ཀྱི་གནས་རིམ་གསོལ་སྩལ་གནང་བ་ན། ཉན་ཐོས་ཀུན་དགའ་བོ་ནི་མཁྱེན་ཡོན་ཆེན་པོ། དྲན་ཤེས་བརྟན་པོ། སྤྱོད་ལམ་ཡག་པོ། སེམས་ཐག་ཆོད་པོའི་ཡོན་ཏན་ཚང་བའི་དགེ་འདུན་པའི་ཁྲོད་ནས་ཆེས་མཆོག་ཏུ་གྱུར་པར་ངོས་འཛིན་མཛད། ལྷག་པར་ཉན་ཐོས་ཀུན་དགའ་བོས་བཙུན་མའི་སྡེ་གསར་འཛུགས་བྱེད་རྒྱུ་དང་། དེང་སང་ཡང་རྒྱལ་བྱེད་ཚལ་གྱི་གཙུག་ལག་ཁང་གི་ཉེ་འཁྲིས་སུ་མཇལ་དུ་ཡོད་པའི་ཀུན་དགའ་བོའི་བྱང་ཆུབ་ཤིང་སྡོང་ཞེས་པ་འཛུགས་སྐྲུན་བྱེད་རྒྱུར་དམིགས་བསལ་གྱི་ཐུགས་འགན་ཡང་བཞེས་ཡོད། སྤྱིར་ཉན་ཐོས་ཀུན་དགའ་བོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེས་ཟབ་ལ་རིན་ཐང་བྲལ་བའི་གདམས་པ་རྣམས་ཉན་རྒྱུའི་ཐོབ་ཐང་དང་གོ་སྐབས་ཆ་ཚང་ཡོད་ན་ཡང་། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་བར་དུ་ཁོང་གིས་དགྲ་བཅོམ་པའི་གོ་འཕང་ཐོབ་མེད། ཉན་ཐོས་ཀུན་དགའ་བོ་དགུང་གྲངས་120ཐམ་པའི་བར་བཞུགས་སོ།